ནི་ང་རང་ཚོ་ཚང་མས་དངོས་གནས་དྲང་གནས་ཀྱི་ཅིག་བསླབ་བྱ་འདི་ཚོ་ལ་བསམ་བློ་བཏང་། ནི་གོ་སྐབས་ལ་བསམ་བློ་བཏང་། དུས་ཚོད་ལ་བསམ་བློ་བཏང་། དུས་ཚོད་ལ་རིན་ཐང་བཞག་རང་གི་མི་ཚེ་ལ་རིན་ཐང་བཞག་རང་གི་མདུན་ལམ་ལ་བསམ་བློ་བཏང་བྱས་ཨ་ནི་བསླབ་པ་སློབ་གཉེར་རྒྱབ་དགོས་ཀྱི་རེད་མ་གཏོགས། ཨ་ནི་འཆམ་རྒྱུ་ག་ཚད་རག་རག་དེ་ལ་ཡ་དུས་ཚོད་འཕྲོ་བརླག་བཏང་རྒྱུ་ག་ཚད་རག་རག་ད་ཁ་པར་ཅིག་སྒུག་དགོས་ཀྱི་རེད། སྐད་འཕྲིན་ཅིག་སླེབས་དགོས་ཀྱི་རེད། དེ་ལ་ལན་ཅིག་རྒྱག་དགོས་ཀྱི་རེད། གཏམ་ཉོག་ཅིག་བཤད་དགོས་ཀྱི་རེད། ཨ་ནི་དོན་དག་མེད་པའི་གཏམ་ཉོག་དོན་དག་མེད་པའི་ཡིད་ཉོབ། དོན་དག་མེད་པ་རྐྱང་རྐྱང་ལ་བརྟེན་ནས་དེ་ཆོ་ཡོད་མ་རེད་པ། དེ་ལས་ཡ་བསམ་བློ་ཞིག་བཏང་དུས། དངོས་གནས་དུས་དོན་དག་མེད་མཁན་གྱི་དུས་ཚོད་འཕྲོ་བརླག་བྱེད་ས་གི་ཨ་ནི་སྐད་ཆ་དང་གཏམ་ཉོག་དང་ཡི་གེ་དང་དེ་ཚོ་ལ་ལྟ་ཡོང་དུས་ཁོང་ལ་ལམ་སང་བསམ་བློ་ཞིག་བཏང་དང་། དེ་ལས་ལྡོག་སྟེ་ད་ང་ཡག་ཐུག་ཅིག་ནས་ཙང་གཞུང་ཆེན་པོ་ཅིག་རང་གི་མ་འོངས་པའི་མདུན་ལམ་ཡོད་མཁན་གྱི་སློབ་གཉེར་ཅིག་ཨ་ནི་དེ་འདྲའི་གི་ཚིག་རེ་རེ་ཡིན་ན་བློ་ལ་ཟིན་ཡ་ཅིག་བསམ་བློ་བཏང་པ་ཡིན་ན་རང་རང་སོ་སོའི་མི་ཚེ་གི་མདུན་ལམ་རེད་པ། དེ་མ་གཏོགས་ཨ་ནི་ང་ཚོ་དུས་ཚོད་འཕྲོ་བརླག་བཏང་ཉན་གི་མ་རེད། ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་དངོས་སུ་གདམས་པ་རེད། ང་རང་ཚོ་ལ་ཡ་བརྒྱུད་ནས་གདམས་པ་རེད། ཨ་ནི་ཚང་མས་གཟབ་གཟབ་གནང་བྱས་རྗེ་བླ་མ་ཙོང་ཁ་པ་ཆེན་པོས་ད་བསྟན་པ་ལ་ཞུགས་ནས་ཞུགས་ཡོད་རེད། བསྟན་པ་འདི་ལ་འཇུག་ནས་འཇུག་གི་ཡོད་རེད། འདི་ཆེད་དུ་རང་རང་སོ་སོ་གྲྭ་པ་བཟོས་ནས་བཟོས་ཚར་བ་རེད། ད་ལས་ཀ་བྱ་བ་གཅིག་སྒྲུབ་ཤེས་ན། མེ་འབར་ས་དེ་ལ་ས་ཚིག་ཟེར་གྱི་ཡོད་རེད། ང་ཚོ་འཇིག་རྟེན་གྱི་གཏམ་དཔེ། ད་ག་རང་མེ་འབར་ས་ལ་ས་ཅིག་ཚིག་བཞག་ན་ཡག་པོ་རེད་བ། ད་ག་ནང་བཞིན་ལྷག་པར་དུ་ཡང་འདི་ནི་ཐག་རིང་པོ་ནས་ཡོང་མཁན་གྱི་ཨ་ནི་གྲྭ་པ་རྣམ་པ་ཚོ་བསམ་བློ་བཏང་ན། རང་གི་ཕ་མ། སྤུན་མཆེད། དགོན་པ། ཚང་མས་ཡ་དཀའ་ངལ་མང་པོ་ཅིག་བརྒྱུད་ནས་ས་ཆ་འདིའི་ཐོག་ལ་སླེབས་ཚར་རེད། དཀའ་ངལ་མང་པོ་ཅིག་བརྒྱུད་ཀྱི་ས་ཆ་འདིའི་ཐོག་ལ་སླེབས་ཚར་དུས། ད་རང་གི་ཕར་འགྲོ་བའི་སྐབས་ལ། ས་ག་སོང་ཟེར་ན་འདི་སོང་། ཟས་ཅི་རག་ཟེར་ན་འདི་རག་ངེས་པར་དུ་དགོས་ཀྱི་རེད། མ་གཏོགས། ང་། དཔེར་ན་ལྷ་ས་ལ་ཚོང་རྒྱག་ག་འགྲོ་གི་ཡིན་ཟེར་མཁན་གྱི་ཚོང་པ་ཅིག་ལ་དཔེ་བཞག་ན། ས་ཆ་འདི་ནས་ཡར་འགྲོ་ཅིག་གྲ་སྒྲིག་བྱས་ནས་ཕྱིར་འགྲོ་ཅིག་ལྷ་ས་ལ་ཚོང་རྒྱག་ག་འགྲོ་གི་ཡིན་ཟེར་ལ་མར་ཡོང་དུས་གོང་ལ་སྤྲང་པོ་སྤྲང་རྐྱང་བྱས་ནས་སླེབས་བསྡད་ཡོད་ན་མི་དེ་ཚོས་ག་རེ་ལབ་ས་རེད། ང་རང་ཚོ་ད་ག་རང་རེད། དགོན་པའི་ནང་ལ་བཤད་གྲྭ་གི་ནང་ལ་ཡ་སློབ་སྦྱོང་ལེན་ག་ནི་ཡོན་ཏན་ལེན་ག་འགྲོ་གི་ཡིན་ཟེར་ལབ་ཅིག་ཚུར་སླེབས་ཚར་དུས་ག་གེ་ཅིག་མེད་མཁན་ལྟད་མོ་ལྟ་ཡ་ལ་དེ་ལ་ཡ་དམ་འདོད་ཆེ་རུ་ཕྱིན་པའི་བཟོ་འདྲ་ཅིག་སླེབས་བསྡད་ཡོད་པ་ཡིན་ན་ཞབས་འདྲེན་རེད་བ། འོ་དེ་འདྲ་ཆགས་ཀྱི་རེད། བཤད་གྲྭ་དང་འདི་འདྲའི་གི་ནང་ལ་འཛུལ་བྱས་ཨ་ནི་ཁ་ཤས་ཁ་ཤས་ལྟད་མོ་ལྟ་ཡ་མ་རག་ནས་དཔེ་ཤི་འགྲོ་གི་ཡོད་པའི་བཟོ་འདྲ་པོ་དེ་འདྲ་ཆགས་ཡ་དེ་འདྲ་ཡོང་གི་འདུག་གྲྭ་ས་ལ་དེ་འདྲ་ཡོང་གི་ཡོད། དེ་འདྲ་བྱེད་དུས་འཕྲོ་བརླག་ཞེ་པོ་འགྲོ་གི་རེད། རང་རང་སོ་སོའི་གི་མདུན་ལམ་འཕྲོ་བརླག་རེད། དུས་ཚོད་འཕྲོ་བརླག་རེད། འདུག་བྱེད་དུས་ཨ་ནི་དགོན་པ་གྲྭ་ས་ལ་ཡང་འགྲིག་གི་མ་རེད་ད། དྲང་མོ་བཤད་ན། ང་ཚོའི་ཀོ་ཁ་གྲོང་ཆོག་ལ་ཡང་འགྲིག་གི་མ་རེད། བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ད་མདོ་དབུས་ཁམས་གསུམ་གྱི་ནང་ལ་ཡ་སྐུ་རིམ་ཞུ་ས་བཙུགས་བྱས། སྐུ་རིམ་ཞུ་མཁན་དེ་ཚོ་འདི་ལ་ཡོང་བྱས། ཉི་མ་རེ་རེ་ལ་ཡ་མི་བང་བསྒྲིགས་བསྡད་ཀྱི་འདུག་བ། དེ་འདྲས་བྱས་ནས་སྐུ་རིམ་ཞུ་བྱ་རྒྱུ་དེ་ཟ་མཁན་ང་ཚོ་རེད་བ། ང་ཚོས་ཟ་དགོས་པ་རེད་བ། འདུག་བྱེད་དུས་ང་རང་ཚོས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་ལྷག་བསམ་རྣམ་དག་གི་ཐོག་ནས་སློབ་སྦྱོང་ཞབས་ཞུ། དེའི་མ་ཚད་ཀྱི་རང་རང་སོ་སོའི་གི་མདོ་སྔགས་རིག་གནས་དང་བཅས་པ་ལ་བསླབ་པ་སློབ་གཉེར་ཚུལ་བཞིན་དུ་བརྒྱབ་བྱས་ན། སངས་རྒྱས་ཀྱི་ཆོས་ལུགས་དད་པ་གི་ཆ་ནས་བཤད་ན་ཕུལ་ས་ནོར་ཡོད་མ་རེད་བསམ་གི་ཡོད། མི་མང་དེ་ཚོས། བོད་མི་རིགས་གཅིག་གི་ཆ་ནས་བཤད་ན་སློབ་སྦྱོང་བྱེད་མཁན་གྱི་མི་ལ་འགྲོ་སོང་བཏང་བ་ཆགས་པ་རེད་བ། ད་དོན་དག་སློབ་སྦྱོང་བྱེད་མཁན་གྱི་མི་གསོས་པ་རེད་བ། སློབ་སྦྱོང་བྱེད་མཁན་གྱི་མི་གསོས་པ་ཡིན་ཙང་གསོས་པའི་གསོས་གོ་ཆོད་པ་རེད་དྲན་གྱི་ཡོད། དེ་འདྲས་མ་ཡིན་པ་ཞིག་ནི་ང་རང་ཚོའི་བསླབ་པ་སློབ་གཉེར་རྒྱག་མཁན་འདི་ཚོས་ཀྱི་སློབ་སྦྱོང་ཚད་དང་ལྡན་པ་ཅིག་མ་བརྒྱབ། དུས་ཚོད་འཕྲོ་བརླག་བཏང་། དེ་སྒང་ལ་ལྟད་མོ་རྐྱང་རྐྱང་བལྟས། དེ་སྒང་ལ་ཁ་པར་རྐྱང་རྐྱང་བསྣུར་འདུག་སེ་བྱས་ནས་བསྡད་བསྡད་པ་ཡིན་ན། ཨ་ནི་བཏང་མཁན་གྱི་དད་པས་ཀུན་ནས་བསླངས་པའི་དད་པས་ཕུལ་བའི་རྫས་ལ་ཡ་ད་དངོས་གནས་དྲང་གནས་ལོངས་སྤྱོད་པ་དེ་འོས་པ་མ་རེད། དད་པའི་ཡུལ་མ་ཡིན་རེད། ད་ཁོ་དོན་དག་རྡོག་རྡོག་དད་པའི་ཡུལ་མ་རེད། དང་དུས་དེའི་སྒང་ལ་ཡ་མི་རིགས་གཅིག་གིས་འགྲོ་སོང་ཡར་བཏང་བསྡད་དུས་གོང་ལ། བྱ་བ་གང་ཡང་མ་བྱས་པ་ཆོས་དང་རིག་གཞུང་གང་ལ་ཡང་མི་ཕན་མཁན་གྱི་མི་གཅིག་འདུག་སེ་བྱས་ནས་གསོ་བསྡད་དགོས་དུས་གོང་ལ་ད་དངོས་གནས་དྲང་གནས་དེ་མི་མང་གི་ཁུར་པོ་རང་ཆགས་ཀྱི་རེད་དྲན་གྱི་ཡོད། 抖音。